ཉི་འོད་ཀྱི་བཀྲག་མདངས་རབ་ཏུ་འཚེར་བའི་ཉི་མ་ལྷ་ས། ཉི་མ་ལྷ་ས་ཡོང་ཐེངས་རེ་རེར། དབུ་རྩེའི་ཕོ་བྲང་མཇལ་ཐེངས་རེ་རེར། བདག་ནི་གང་ཞིག་ནས་ལོག་འོང་བའི་ཨ་སྐྱོ་བ་དུང་སེམས་ཅན་དེ་ཡིན་ལ། བདག་ནི་གང་ཞིག་ལ་ལོག་དགོས་པའི་ཨ་སྐྱོ་བ་འཕྲེང་སེམས་ཅན་དེའོ། ཨོ། རྣམ་པ་ལྷན་རྒྱས་ཁམས་བཟང་། ད་ལྟ་ང་ཚོ་ཕོ་བྲང་གི་སྐུ་མདུན་དུ་ཐོན་ཡོད། ཕོ་བྲང་འདི་ཡིན་ན་ཆོས་རྗེ་སྲོང་བཙན་སྒམ་པོ་ཁོང་རང་གིས་སྤྱི་ལོ་631་གི་ལོ་ལ་བཞེངས་འགོ་བརྩམས་པ་དང་། ཕོ་བྲང་ལ་ལྕགས་རི་རིམ་པ་གསུམ་གྱིས་བསྐོར་ཞིང་། ལྕགས་རི་ལ་སྒོ་བཞི་དང་སྒོ་མཁར་བཞི་ཡོད་པ། ལྕགས་རིའི་ནང་དུ་སོ་ཕག་གི་མཁར་དམར་བོ་999་བསྐོར་གྱི་ཡོད་པ། དེར་སྐུ་མཁར་གྱི་རྩེ་མོ་མནན་ན་1000་ཡོད་པ་སྟེ། མཁར་རེ་རེའི་རྩེ་ལ་མདུང་བ་དག་དམར་བོ་ཁྲི་ཡོད་ཅན་སྟོང་སྟོང་བཙུགས་པ། མཐའ་བཞིའི་རྒྱལ་པོ་དམག་དུས་གཅིག་ལ་དྲངས་ནས་རྒོལ་ན་ཡང་མི་ལྔ་ཙམ་གྱིས་བཀྲོངས་ཐུབ་པར་བྲིས་ཡོད་ཚུལ་ལ་བསམ་ན། བཙན་རྫོང་ཟེར་བ་འདི་ལས་ལོག་ན་མི་འདུག་སྙམ་པའི་སེམས་ཚོར་ངང་གིས་སྐྱེས་ཡོང་བ་ཞིག་རེད་ལ། ཕོ་བྲང་མ་བཞེངས་པའི་སྔ་རོལ་དུ་དམར་བོའི་རི་ལ་ཟངས་གསེར་སོགས་ཀྱི་ཚ་ལས་གཡོགས་ཏེ། གལ་ཏེ་ལྷ་ས་ས་འགུལ་བྱུང་སྟེ་ལྕགས་པོ་རི་གས་སོང་ན་ཡང་ཕོ་བྲང་ལ་གནོད་སྐྱོན་མི་འབྱུང་བར་བཟོས་ཡོད་པར་བསམ་ན། སྐབས་དེའི་བཙན་པོའི་མིག་རྒྱང་ནི་ངོ་མ་བློ་ཡུལ་ལས་འགོངས་པ་ཞིག་རེད་ཨང་། ཡིན་ན་ཡང་དུས་རབས་དགུ་བ་ནས་བོད་ཀྱི་ཆབ་སྲིད་རྒུད་པ་ནས་རྒུད་པའི་ལམ་དུ་སོང་ཞིང་། ཕོ་བྲང་ཡང་བདག་མེད་ལྟ་བུར་གྱུར་ལ། ལོ་200་ལྷག་གི་རྗེས་ཏེ་དུས་རབས་12་པ་ནས་བཀའ་གདམས་དགེ་བཤེས་ཁྱུང་པོ་གྲགས་གསལ་དང་མཚུར་ཕུ་ཀརྨ་པ་སོགས་ཀྱིས་ཆོས་ཕྱོགས་ཀྱི་མཛད་སྒོ་སྤེལ་ཡུལ་དུ་གྱུར། དེ་ལྟར་ལོ་བརྒྱ་ཕྲག་མང་བོ་ཞིག་སོང་བའི་རྗེས་ཏེ། སྤྱི་ལོའི་དུས་རབས་བདུན་པར་རྒྱལ་དབང་ལྔ་པའི་ཕོ་བྲང་ཉམས་གསོ་མ་བྱས་པའི་སྔ་རོལ་གྱི་ལོ་20་ཙམ་གྱི་སྐབས་དེར། ཕྱི་རྒྱལ་བ་འཇོན་ཀིར་ཝེར་བས་རང་གིས་ཇི་ལྟར་མཐོང་བའི་པོ་ཏཱ་ལའི་དཔེ་རིས་ཤིག་བྲིས་པ་དེ་ལས། སྐབས་དེའི་ཕོ་བྲང་གི་ཁང་བརྩེགས་དང་ལྕགས་རི་བཅས་པར་ཆེར་མ་ཉམས་པར་ཡོད་པ་ཅུང་ཙམ་ཤེས་ཐུབ་ལ། སྤྱི་ལོ་1645་ལོ་ལ་རྒྱལ་དབང་ལྔ་པའི་བཀའ་ལྟར་སྡེ་པ་བསོད་ནམས་རབ་བརྟན་གྱིས་གཙོ་སྐྱོང་བྱས་ཏེ། ཕོ་བྲང་དཀར་པོ་བཞེངས་འགོ་བརྩམས་ཤིང་། ལོ་གསུམ་གྱི་ནང་དུ་གྲུབ་པར་བྱས། རྒྱལ་དབང་མཆོག་འབྲས་སྤུངས་དགའ་ལྡན་ཕོ་བྲང་ནས་ཕོ་བྲང་དཀར་པོའི་རྩེ་ཐོག་ཏུ་སྤོས་པ་ནས། ཆོས་སྲིད་ཟུང་འབྲེལ་གྱི་ལྟེ་བའི་ཕོ་བྲང་དུ་གྱུར་ཞིང་། རྒྱལ་མཆོག་ལྔ་པ་དགོངས་པ་རྫོགས་ནས་ལོ་བརྒྱད་སོང་བའི་རྗེས་ཏེ། 1690་ཐམ་པ་ལོ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་གིས་གཙོ་སྐྱོང་མཛད་དེ། ཕོ་བྲང་དམར་པོ་ཐོག་སོ་13་པ་དང་། རྒྱལ་དབང་ལྔ་པའི་སྐུ་གདུང་འཛམ་གླིང་རྒྱན་གཅིག་སོགས་མཐོ་ཞིང་བརྗིད་ལ་རྔམ་བརྗིད་ལྡན་པ་གང་དེ་ལེགས་པར་འགྲུབ་པར་བྱས། 1796་ལོར་རྒྱལ་དབང་བརྒྱད་པའི་གཟིམ་ཆུང་བསྐྲུན་པ་སོགས། རྒྱལ་དབང་13་པ་བར་གྱི་སྐུ་ཕྲེང་རིམ་བྱོན་གྱིས་མུ་མཐུད་དུ་སོ་སོའི་གཟིམ་ཆུང་དང་སྐུ་གདུང་ཁང་སོགས་བསྒྱུར་བཟོ་དང་གསར་སྐྲུན་ཉམས་གསོ་ཅི་རིགས་མཛད་ཅིང་། སྐུ་གསུང་ཐུགས་རྟེན་ཡང་མང་བོ་བཞེངས། དེ་ལྟའི་ཕོ་བྲང་གང་དེའི་མཐོ་ཚད་ལ་སྨི་117་དང་ཚེག་19། ཤར་ནས་ནུབ་བར་གྱི་རིང་ཚད་ལ་སྨི་390་ཐམ་པ། རྩིག་ཞེང་ཆེ་སར་སྨི་2་ནས་5་བར་ཡོད་པ་དང་། ཕྱི་རྩིག་གནད་ཆེ་ས་རྣམས་ལ་རྩིག་པ་ཕྱི་ནང་གཉིས་སུ་བརྩིགས་ཡོད་པ་དང་། རྡོ་སོགས་གནད་རྡོ་རྣམས་གཞོགས་ཏེ་གཡང་དྲུང་ལག་སྦྲེལ་དུ་བརྩིགས་ཏེ། རྩིག་པའི་རྩེ་ནས་རྨང་གཞིའི་བྲག་རྡོར་མ་ཐུག་བར་དུ་ཁྲོ་ཆུ་ཁོལ་མ་བླུགས་ཏེ། ཧ་ཅང་སྲ་བརྟན་དུ་བཟོས་ཡོད་པ། ཕོ་བྲང་གི་ཡང་རྩེར་གསེར་ཟངས་ཀྱི་རྒྱ་ཕིབས་དྲུག་ཡོད་པ་དང་། རྒྱ་ཕིབས་ཀྱི་སྣེ་རྣམས་སུ་མཆོད་རྟེན་དང་གདུང་རིང་གི་སྟེང་དུ་ཤང་ཤང་དང་གན་ཇི་ར་གསེར་གྱི་རྒྱལ་མཚན་གྱིས་ལེགས་པར་བརྒྱན་ཡོད་པ། ཕྱི་ནང་གི་ཁ་དོག་དང་རྒྱན་རིས། ལྡེབས་བྲིས། བརྐོས་དཀྲོལ་སོགས་བོད་རང་གི་ཐུན་མིན་གྱི་ཁྱད་ཆོས་བཏོན་ཏེ་བཞེངས་ཡོད་པ་འདི་འདྲ་རང་རེད། ཕོ་བྲང་ལ་གསོལ་བའི་སྐུ་དཀར་གྱི་སྟུག་ཚད་འདི་ཙམ་གྱིས་ཀྱང་ཕོ་བྲང་གི་རྔམ་བརྗིད་རང་ཤུགས་ཀྱིས་སེམས་སུ་འཆར་ཞིང་། ཕོ་བྲང་གང་དེའི་མཆོད་མཇལ་བྱེད་ཡུལ་གཙོ་བོ་ལ་སྲོང་བཙན་སྒམ་པོ་ཁོང་རང་གི་ཐུགས་དམ་གྱི་རྟེན་ཇོ་བོ་ལོ་ཀི་ཤྭ་ར་བཞུགས་ཡུལ་གྱི་འཕགས་པ་ལྷ་ཁང་དང་། སྲོང་བཙན་སྒམ་པོ་ཁོང་མཚམས་ལ་བཞུགས་ཡུལ་གྱི་ཆོས་རྒྱལ་སྒྲུབ་ཕུག། ཚོམས་ཆེན་ཤར་ནུབ་གཉིས། རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་ཆོས་ཕྱོགས་ཀྱི་མཛད་སྒོ་སྤེལ་ཡུལ་གྱི་བཞུགས་ཤག། གཟིམ་ཆུང་ཉི་འོད་ཤར་ནུབ་གཉིས། ད་དུང་བླ་མ་ལྷ་ཁང་དང་ལི་མ་ལྷ་ཁང་། བཀའ་འགྱུར་ལྷ་ཁང་། སྨན་བླ་ཁང་། འཁོར་ལྷ་ཁང་། ལམ་རིམ་ལྷ་ཁང་། རིག་འཛིན་ལྷ་ཁང་། འཁྲུངས་རབས་ལྷ་ཁང་། མཆོད་ཁང་། དགའ་ལྡན་འཁྱིལ། གསེར་སྡོང་ཁང་སོགས་ལ་དད་པས་མཇལ་ཞིང་བསྔོ་སྨོན་རྣམ་དག་བྱེད་པ་ནི་ཤིན་ཏུ་གལ་ཆེ་བ་ཡིན་ནོ།